དེ་ཆོས་སྐད་ཆ་མ་བཤད་ནས་ཁོ་ར་དེ་མི་ཡ་རབས་རེད་བ། མི་ལ་རོགས་བྱས། ཨ་ནི་ཆོས་སྐད་ཆ་བཤད་ན་དེ་ཨ་ནི་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ། From a religious aspect, that's also beneficial. But helping people is most important. ལ་དྭགས་ནང་གི་མུལ་བེག་དང་བལ་ཡུལ་ནང་གི་མུས་ཏང་སྤི་ཏི་བཅས་ནང་གི་སློབ་གྲྭ་གསུམ་ལ་ལོ་ངོ་18་ལྷག་གི་རིང་ཤེས་ཡོན་གྱི་རྒྱབ་སྐྱོར་གནང་བཞིན་པ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གསར་འགོད་པ་དང་རྩོམ་པ་པོ་སྐད་གྲགས་ཅན་ལུ་སི་ཡ་ཝི་བོར་ན་ལགས་གཙོས་པའི་ཧི་མ་ལ་ཡན་པེ་ཊྲོན་ཚོགས་པའི་ཚོགས་མི་20་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། They went to my country just two weeks before our president passed away. ༸གོང་ས་མཆོག་གི་ཕོ་བྲང་གི་འབྲེལ་ཡོད་ལས་བྱེད་ཅིག་གིས་དེ་སྔ་ཅེཀ་སྲིད་འཛིན་ཟུར་པ་ཝེ་ཀླབ་ཧེ་ཝེལ་མཆོག་དགོངས་པ་མ་རྫོགས་སྔོན་གྱི་བདུན་ཕྲག་གཉིས་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅེཀ་རྒྱལ་ཁབ་ནང་ཆིབས་བསྒྱུར་བསྐྱངས་ཡོད་པ་དང་། སྐབས་དེར་སྲིད་ཟུར་མཆོག་གིས་༸གོང་ས་མཆོག་གི་མཇལ་ཁ་ཞུ་འདོད་གནང་བ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་ཆེན་པོས་མཇལ་ཏེ་བྱིན་གྱིས་བརླབས་པའི་སྐོར་ཐོས་དུས་ཧ་ཅང་དགའ་ཚོར་ཆེན་པོ་བྱུང་། ཐེངས་འདིར་ངས་མཇལ་ཁའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངའི་ལག་པ་ཁོང་གི་ཕྱག་གིས་འཇུས་གནང་བ་དེ་ཚོར་དུས། དེས་ངས་སོ་སོའི་མི་ཚེའི་ནང་བསམ་བློ་བརྟན་པོ་དང་བློ་ཁོག་ཆེན་པོ་དགོས་གལ་ཆེ་བ་ཚོར་བྱུང་ལ། འོན་ཀྱང་སྐབས་རེ་ལྷོད་པོ་ཡང་དགོས་ཏེ། དེ་ལྟར་མ་བྱས་ན་རང་ཉིད་ཀྱི་ངོ་བོ་བརླག་ཉེན་ཡོད་པ་ཚོར་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། During 2010 and 11, he decided to donate 90 lakhs of Indian rupees. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ཕྱི་ལོ་2010་དང་2011་ལོར་ཧིན་སྒོར་འབུམ་90་ལྷག་མུལ་བེག་སློབ་གྲྭར་སྐྱབས་འཇུག་གནང་ཡོད་པ་རེད་ལ། ༸གོང་ས་མཆོག་དེ་སྔ་ཐེངས་གཉིས་མུལ་བེག་ཏུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། འཛམ་གླིང་ནང་བོད་ཀྱི་རིག་གཞུང་གནས་སའི་ས་ཆ་མཐའ་མ་དེ་དག་ནང་སློབ་མའི་ཤེས་ཡོན་ཐོག་རྒྱབ་སྐྱོར་བྱེད་ཐུབ་པར་ང་ཚོ་ཧ་ཅང་བསོད་ནམས་ཆེན་པོ་ཚོར་གྱི་འདུག། ང་ཚོའི་ས་ཁུལ་དེ་དག་ནང་ཤེས་ཡོན་ཐད་རྒྱབ་སྐྱོར་བརྒྱུད་བོད་ཀྱི་རིག་གཞུང་དེ་བཞིན་དེང་རབས་ཅན་དུ་འགྱུར་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཐེངས་འདིའི་མཇལ་ཁའི་སྐབས་ལ་ཡང་ཧི་མ་ལ་ཡན་པེ་ཊྲོན་ཚོགས་པའི་ཚོགས་མི་རྣམས་ཀྱིས་སྟོད་ཐུང་ཐོག་གྱོན་པའི་སྐུ་པར་དེ་ནི་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་སྲིད་འཛིན་ཟུར་པ་ཝེ་ཀླབ་ཧེ་ཝེལ་མཆོག་ཐོག་མར་མཇལ་འཕྲད་སྐབས་ཀྱི་སྐུ་པར་དེ་རེད་འདུག། རྩ་བའི་ཅེཀ་གི་སྲིད་འཛིན་ཐོག་མ་ཝེ་ཀླབ་ཧེ་ཝེལ་མཆོག་གིས་ཕྱི་ལོ་1990་ཟླ་བ་2་པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅེཀ་རྒྱལ་ཁབ་ནང་ཐོག་མར་གདན་འདྲེན་ཞུས་གནང་ཡོད་ཅིང་། མཇལ་འཕྲད་དེའི་རྗེས་ལ་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་དང་བོད་དབར་གྱི་འབྲེལ་བའི་གནས་བབ་དེ་དམ་ཟབ་ཡོང་འགོ་ཚུགས་ནས། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་གསར་འཛུགས་གནང་བ་དང་། ཉེ་ལམ་ཅེཀ་གྲོས་ཚོགས་གོང་མའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་མི་འགྲིག་ཅེས་པའི་གྲོས་ཆོད་གྲོས་འཆར་ཞིག་ཟླ་བ་3་པའི་ཚེས་25་ཉིན་གཏན་འབེབས་གནང་ཡོད་པ་རེད། མ་ཟད་ཕྱི་ལོ་2025་ཟླ་བ་7་པའི་ཚེས་27་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཕི་ཊར་པ་ཝེལ་མཆོག་ལ་དྭགས་ནང་དངོས་སུ་བཅར་ཏེ། ལ་དྭགས་ཞི་བ་ཚལ་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།